ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6པའི་ཚེས་25དང་། སྤྱི་ལོ་2016ལོའི་སྤྱི་ཟླ་8པའི་ཚེས་27རེས་གཟའ་སྤེན་པ་རེད། དེ་རིང་གི་གསར་འགྱུར་ཁག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨི་ཊ་ལིའི་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཕུལ་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་སྐབས་16པའི་གྲོས་ཚོགས་ཀྱི་གྲུབ་ཆའི་དམིགས་ཡུལ་དང་། ལྷག་དོན་དུ་ལོ་ན་གཞོན་པ་མང་པོ་ཞིག་གྲོས་ཚོགས་ནང་ཕེབས་པའི་ཤུགས་རྐྱེན་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་ཟླ་བ་གཅིག་ཙམ་རིང་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་༸གོང་ས་མཆོག་ཕྱི་ཚེས་25ཉིན་རྡ་སའི་ཉེ་འགྲམ་གངྒཱའི་གནམ་ཐང་དུ་ཞབས་སོར་འཁོད་མཚམས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་དད་ལྡན་མང་ཚོགས་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ལ། གནམ་ཐང་ནས་བཞུགས་སྒར་ཕོ་བྲང་དུ་ཆིབས་བསྒྱུར་སྐབས་ཕེབས་ལམ་དུ་རྡ་སའི་མི་མང་ཚོས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་སོགས་ཐོགས་ཏེ་དགའ་དད་སྤྲོ་གསུམ་གྱི་ངང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་སྤྱི་ཟླ་7པའི་ཚེས་25ནས་སྤྱི་ཟླ་8པའི་ཚེས་22བར། ལ་དྭགས་ཀྱི་རྒྱལ་ས་གླེས་གཙོས་པའི་ས་གནས་འདྲ་མིན་གྱི་ནང་། ལ་དྭགས་བོད་མིས་གཙོས་པའི་སེར་སྐྱ་མང་ཚོགས་དང་ཁ་ཆེ་བ་སོགས་ལ་ལམ་སྟོན་བཀའ་སློབ་དང་བཀའ་དབང་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། ཡང་དུས་འཁོར་དབང་ཆེན་ཐེངས་34པའི་གྲ་སྒྲིག་སོགས་ཀྱི་ཐད་གོ་སྒྲིག་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་སྤེལ་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་སྤྱི་ཟླ་8པའི་ཚེས་པ་25གི་ཉི་མ་འདི་ག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ལྷག་པ་ཚེ་རིང་ཚོགས་ཁང་དུ་བཀའ་བློན་རྣམ་པ་གསུམ་གྱི་ངོས་ནས། དུས་འཁོར་དབང་ཆེན་ཐེངས་མ་34པ་གི་སྐོར་ལ་གསར་འགོད་གསལ་བསྒྲགས་ཟིག་བསྐྱངས་གནང་སོང་། རིང་མིན་སྤྱི་ལོ་2017ཟླ་བ་དང་པོའི་ཚེས་པ་3ནས་14གི་བར་དུ། བོད་མིའི་སྒྲིག་འཛུགས་ནས་གསོལ་འདེབས་རྒྱུན་འདེགས་གནང་སྟེ། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་འཕགས་ཡུལ་གྱི་ནང་པའི་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་དུ། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་སྩལ་གཏན་འཁེལ་ཡོད་ན། དུས་འཁོར་དབང་ཆེན་འདི་གི་རྒྱུན་འདེགས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་དབང་གི་བྱེད་སྒོ་རྣམ་གཞག་ཁག་གྲ་སྒྲིག་གང་འདྲ་ཡོད་མེད་ཀྱི་སྐོར། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཁུར་ཚོགས་མི་གཙོ་གྲས་ཁག་སྟེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་གསུམ་ལྷན་ཞུགས་ཀྱིས། རྒྱ་གར་རྡ་རམ་ས་ལར་སྤྱི་ཟླ་8པའི་ཚེས་པ་25ཉི་མ་གསར་འགོད་ལྷན་ཚོགས་ཟིག་གནང་ཡོད་ཅིང་། སྐབས་དེར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ནས་ངོ་སྤྲོད་གནང་རྒྱུར། ད་ལས་དོན་གྱི་ངོ་བོ་གལ་ཆེ་ཡ་གཅིག་སྲུང་སྐྱོབ་བདེ་འཇགས་རེད། སྲུང་སྐྱོབ་ནང་ལོགས་ལ་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཉེན་སྲུང་བྱེད་ཡ་དེ་ཚོ་དེ་ང་ཚོ་ཕྱི་ནང་གཉིས་དང་རྒྱ་བོད་གཉིས་ད་གང་ས་ཅི་ཐད་ནས་ཞུ་དགོས་ཡ་དེ་གལ་དེ་རེད། དེ་གཙོ་བོ་བདེ་སྲུང་ལས་ཁུངས་ཐོག་ནས་ཨ་ནི་རྐང་འགན་བཞེས་པའི་ཐོག་ནས་ཨ་ནི་འབྲེལ་ཡོད་ཀྱི་ང་རང་ཚོ་རྒྱ་གར་གྱི་དབུས་དང་ས་གནས་ཀྱི་དེ་འདྲའི་ལ་ད་གཅིག་བྱས་བྱས་ནས་གང་ལྟར་དེ་གལ་དེ་ཞུ་ཡ་རེད། མཁྱེན་གསལ་ར་ཅིག་རེད། དེ་ད་གལ་པོ་ཆེ་ལ་ནན་ཏན་བྱས། གཞན་ཡང་ཆོས་ཞུ་བ་གང་གི་རིགས་ཀྱིས་དེབ་སྐྱེལ་བྱེད་དགོས་མིན་གྱི་སྐོར། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་གིས་ངོ་སྤྲོད་གནང་རྒྱུར། དམིགས་ནས་ག་རེ་ཕལ་ཆེར་མི་2000ཡན་འདུག་གཙོ་བོ་བསྡད་ས་དེ་ཅིག་ཡིག་ཕྲུག་གཡས་གཡོན་དང་ཡིག་ཕྲུག་མདུན་ན་ཡིག་ས་དེ་དམིགས་ནས་མི་བཟོ་ས་དེ་རེད། སྤྱིར་བཏང་གི་མི་མང་གི་སྐད་ཆ་དགོས་མ་རེད། ནམ་རྒྱུན་དེབ་སྐྱེལ་བྱེད་རྒྱུ་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་བཞིན་པ་དང་། དེབ་སྐྱེལ་བྱེད་རྒྱུ་ནི་ད་ལོ་སྤྱི་ཟླ་8པ་གི་ཚེས་འགོ་ནས་འགོ་བཙུགས་པ། དེབ་སྐྱེལ་བྱེད་ཡུལ་གཙོ་བོ་ནི་གྲྭ་བཙུན་རྣམ་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། རྒྱ་གར་བ་དང་ཕྱི་རྒྱལ་གྱི་མི་མང་། ཅུང་ཟད་གཟུགས་པོ་བདེ་ཐང་མིན་པ་དང་རྒས་འཁོགས་བཅས་ལ་དམིགས་ཏེ། གཙོ་ཆེ་ཤོས་མི་གྲངས་2000ཡར་འདེབས་ཙམ་བསྡད་ས་བཞུགས་ཁྲི་གི་མདུན་དང་། བཞུགས་ཁྲིའི་གཡས་གཡོན་བཅས་སུ་ཡོང་ཐབས་ལ་དམིགས་ནས་དེབ་སྐྱེལ་བྱེད་དགོས་པ་མ་གཏོགས། ཆོས་ཞུ་བ་མི་མང་སྤྱི་ཡོངས་ནས་དེབ་སྐྱེལ་གང་ཡང་གནང་མི་དགོས་པ་གི་སྐོར་ངོ་སྤྲོད་གནང་སོང་། དེ་ལྟར་དུས་འཁོར་དབང་ཆེན་ཐེངས་34པ་དེར། མི་མང་འབུམ་4ཙམ་ལ་སྡོད་གུར་དང་ཆུ་གློག་གི་མཐུན་རྐྱེན་གྲ་སྒྲིག་ཡོད་པ་མ་ཟད། བོད་ནས་ཡོང་མཁན་ཚོར་འཆར་ཅན་ལྟར་སྣེ་ལེན་གྲ་སྒྲིག་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ནང་འཚམས་གཟིགས་ཆེད་ཕེབས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་8པའི་ཚེས་21ཉིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཐོག་མར་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་སློབ་གྲྭ་ཁག་ནང་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བཀའ་བློན་མཆོག་གིས་དགེ་ལས་སློབ་ཕྲུག་རྣམས་ལ་ཤེས་ཡོན་གྱི་གལ་གནད་དང་། སྤུས་ཚད་ཡག་པོ་ཡོང་དགོས་པ་དེ་ལ་མེད་དུ་མི་རུང་བའི་གྲུབ་ཆ་གཙོ་བོ་བཞི་ཡོད་པ་དེ་དག་ནི། འཛིན་སྐྱོང་དང་དགེ་རྒན། ཕ་མ། སློབ་ཕྲུག་བཅས་ཡིན་པ་དང་། དེ་བཞིན་གྲུབ་ཆ་བཞི་པོ་དེའི་འབྲེལ་བའི་སྐོར་འགྲེལ་བརྗོད་དང་ཆབས་ཅིག་སློབ་ཕྲུག་རྣམས་ཀྱིས་དགེ་བ་བཅུ་ཉམས་སུ་ལེན་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་སློབ་སྦྱོང་ལ་འབད་བརྩོན་བྱས་ནས་ཤེས་རིག་ལས་ཁུངས་ཀྱི་མཐོ་རིམ་སློབ་ཡོན་སོགས་ཐོབ་ཐབས་བྱེད་དགོས་པའི་སྐུལ་མ་གནང་ཡོད་པ་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་རྙིང་གི་རྩིས་སྤྲོད་རྩིས་ལེན་གྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་8པའི་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་བཞི་པའི་རྒྱུན་ལས་ནས་བསྐོང་ཚོགས་གནང་བའི་རྒྱུན་ལས་གསར་རྙིང་རྩིས་སྤྲོད་རྩིས་ལེན་གྱི་ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། དམིགས་བསལ་སྐུ་མགྲོན་སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་མཆོག་དམིགས་བསལ་སྐུ་མགྲོན་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་དང་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ངག་དབང་བཟོད་པ་ལགས་ཀྱིས་དབུས་རྒྱུན་ལས་རྣམ་པ་དང་ཕྱོགས་མཐའ་ནས་ཕེབས་པའི་ཚོགས་བཅར་བ་བཅས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་མཆོག་གི་ཕྱག་ནས་བོད་ཀྱི་གསོ་བ་རིག་པའི་བསྟན་པ་མཛད་རྗེས་གཟེངས་སུ་ཐོན་པའི་གཡུ་ཐོག་གཟེངས་རྟགས་དེ་ཁྲོ་ལོ་མཁན་ཆེན་ཚེ་རྣམ་རིན་པོ་ཆེ་མཆོག་ལ་འབུལ་བཞེས་གནང་བ་དང་སྦྲགས། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་བཀའ་སློབ་གནང་གསལ་དུ། དཔེར་ན་Bachelor of་གསོ་བ་རིག་པ། ཨ་ནི་གསོ་བ་རིག་པ་Medicine and Surgery་ལ་བྱས་ནས་ང་ཚོ་འདི་བཀོད་ཐུབ་ཀྱི་རེད། ང་ཚོ་ཤུགས་རྒྱབ་ཐུབ་ཀྱི་རེད། འདི་རྒྱབ་སོང་ན་དེའི་ནང་བཞིན་གྱི་ངོས་འཛིན་རག་པ་ཡིན་ན་ཡང་ཁོ་རང་གི་མ་འོངས་པ་གི་ཕྱག་ལས་གནང་ཕྱོགས་དང་མ་འོངས་པ་གི་གོ་སྐབས་དེ་ཚོ་ཡིན་པ་ཡིན་ན་རེད། ལྷག་དོན་དུ་གསོ་བ་རིག་པའི་གི་བསྟན་པ་སྤྱི་ཁོ་རང་རང་ལ་ག་ཚད་ཕན་ཐོགས་ཀྱི་རེད། ག་ཚད་མི་ཉམས་རྒྱུན་འཛིན་ཆགས་ཀྱི་རེད། ག་ཚད་ཁྱབ་སྤེལ་འགྲོ་གི་རེད། དེ་ཚོ་ཚང་མ་གནད་འགག་ཆེན་པོ་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག། དེ་ནས་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་པ་ངག་དབང་བཟོད་པ་ལགས་ཀྱིས་ལྷན་ཚོགས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་བའི་ནང་གསལ། བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་ཐོག་བོད་ཀྱི་གསོ་བ་རིག་པ་ལས་ཟས་སྤྱོད་སློབ་སྟོན་དང་དེ་བཞིན་སྤྱི་ཚོགས་ནང་དར་ཁྱབ་ཁྱབ་གདལ་ཆེ་བའི་ནད་རིགས་ཁག་12ཙམ་ངོ་སྤྲོད་དང་། དོན་དངོས་དེའི་སྔོན་འགོག་བྱེད་ཚུལ་ཐོག་གཏམ་བཤད་བགྲོ་གླེང་ལས་རིམ་གོ་སྒྲིག་ཞུས་ཟིན་ནས་རིམ་པས་མི་མང་ལ་གོ་རྟོགས་ཆེད་བརྙན་འཕྲིན་བརྒྱུད་གཟིགས་འབུལ་ཞུ་རྒྱུ་མ་ཟད། འོད་སྡེར་དེའི་ཐོག་བཟོས་ནས་བོད་མི་འདུས་སྡོད་ཁག་ལ་འགྲེམས་སྤེལ་ཞུ་འཆར་ཡིན། སྐབས་ལྔ་པའི་འདེམས་ཐོན་བྱུང་བའི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་ནང་སྨན་རྩིས་ཁང་ནས་སྨན་པ་སྤེན་པ་ཚེ་རིང་ལགས་དང་བསོད་ནམས་སྒྲོལ་དཀར་ཨོ་ཤོ་ལགས། སྒྲིག་ཁོངས་མེད་པའི་ཁོངས་ནས་ཚེ་རིང་མཚམས་གཅོད་ལགས། བོད་མི་མ་ཡིན་པའི་ཁོངས་ནས་ཚེ་རིང་དཔལ་མོ་ལགས་དང་རིག་འཛིན་དབང་གྲགས་ལགས། གསོ་རིག་འབུམ་བཞིའི་སྨན་པའི་ཁོངས་ནས་སྨན་པ་པ་སངས་རབ་བརྟན་ལགས། མཚན་གནས་རྗེས་དྲན་ཐད་བསྐོས་ཁོངས་སྨན་པ་ཚེ་དབང་རྟ་མགྲིན་ལགས་དང་། སྨན་རྩིས་སློབ་སྤྱི་བསྟན་པ་ཆོས་འཕེལ་ལགས། ལྕགས་པོ་རི་ནས་བྱམས་པ་མཁས་གྲུབ་ལགས། ཝཱ་ར་ཎ་སི་ནས་རག་རྡོ་བློ་བཟང་བསྟན་འཛིན་ལགས་བཅས་ཡིན་འདུག། རྒྱུན་ལས་ནང་ཁུལ་ནས་ཚོགས་གཙོ་གཅིག་དང་ཚོགས་གཞོན་དྲུང་ཆེ་བཅས་འདེམས་ཐོན་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨི་ཊ་ལིའི་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཕུལ་ཡོད་པ་རེད། སྤྱི་ཚེས་26ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨི་ཊ་ལིའི་སྲིད་འཛིན་གྱི་མཚན་ཐོག་ཏུ་ཕུལ་བའི་གསུང་འཕྲིན་འདིའི་ནང་འཁོད་དོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཐེངས་འདིར་དབུས་ཨི་ཊ་ལི་ཁུལ་དུ་ས་ཡོམ་བརྒྱབ་པའི་རྐྱེན་གྱིས་མི་གྲངས་ཧ་ཅང་མང་པོའི་ཚེ་སྲོག་ཤོར་བར། སྙིང་ཐག་པ་ནས་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། སྤྱི་ལོ་2009ལོར་ཨི་ཊ་ལིའི་གྲོས་ཚོགས་དང་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཐེངས་ལྔ་པ་དེ་ཨི་ཊ་ལིའི་རྒྱལ་ས་རོམ་ནང་ཚོགས་ཐུབ་པ་སོགས། ཨི་ཊ་ལིས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དེར་བཀའ་དྲིན་བསམ་ཤེས་ཀྱི་ཐོག་ད་སྐབས་ཁྱེད་རྣམས་དཀའ་ངལ་ཧ་ཅང་འཕྲད་བཞིན་པའི་དུས་སྐབས་དེར། ང་ཚོས་ཨི་ཊ་ལིའི་གཞུང་མང་གཉིས་ལ་སྙིང་ཁོང་རུས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་དང་སེམས་གསོ་ཞུ་རྒྱུ་ཡིན་ཅེས་སོགས་འཁོད་ཡོད་པ་རེད། སྤྱི་ཟླ་8པའི་ཚེས་24ཉིན་ཨི་ཊ་ལིའི་དབུས་ཕྱོགས་ས་ཁུལ་ཁག་ཅིག་གི་ནང་ས་ཡོམ་ཤུགས་ཚད་6ཡན་ཞིག་བརྒྱབ་སྟེ། མི་གྲངས་250ཙམ་གྱི་ཚེ་སྲོག་ཤོར་འདུག་པ་མ་ཟད། སྡོད་ཁང་ཧ་ཅང་གི་མང་པོ་ཞིག་རལ་དུ་གྱུར་ཡོད་པ་རེད། ཡང་སྔ་ལོར་དཀར་མཛེས་རྫོང་ཚ་ལུང་ཡུལ་ཚོའི་རྭ་རྒྱ་སྡེ་བའི་བུ་མོ་ཚེ་རིང་མཚོ་ཁུལ་དེའི་ཟམ་པའི་སྟེང་དཔྱངས་ནས་ཤི་ཡོད་པའི་གནས་ཚུལ་བྱུང་བ་དེ། ཁུལ་དེའི་བླ་མ་གནས་ནང་སྤྲུལ་སྐུ་དང་ཉེན་རྟོག་པ་རྡོ་རྗེ་དང་ཚེ་རིང་བཅས་ནས་བུ་མོ་དེར་བཙན་གཡེམ་བྱས་ནས་བསད་པ་ཞིག་ཡིན་སྐོར། བུ་མོ་དེའི་ཕ་མ་དང་གཉེན་ཉེ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱི་ཚེས་26ཉིན་ཨ་རིའི་ཝ་ཤིང་ཊོན་ཕོ་སི་གསར་ཤོག་ནང་གནས་ཚུལ་སྤེལ་བར་ལྟར་ན། བོད་ཀྱི་དགེ་རྩ་གྲྭ་ལག་དགོན་པའི་གནས་ནང་སྤྲུལ་སྐུ་ཟེར་བ་ཞིག་གིས། སྔ་ལོའི་སྤྱི་ཟླ་10པའི་ཚེས་4འི་དགོང་མོར་ལོ་ན་27ལ་སླེབས་པའི་བུ་མོ་ཚེ་རིང་མཚོ་ལ་ཁ་པར་ཐོག་ཁོ་རང་བདེ་པོ་མེད་ཁུལ་བརྗོད་དེ་ཁོ་པ་ཐུག་པར་ཡོང་དགོས་སྐོར་བརྗོད་པར། བུ་མོའི་ཕ་རྒན་ཐོ་པོ་ལགས་ཀྱིས་བུ་མོ་ཁོའི་སར་སྐྱེལ་སྐབས། གནས་ནང་སྤྲུལ་སྐུ་ཞེས་པ་དེ་ས་གནས་ཉེན་རྟོག་པ་རྡོ་རྗེ་དང་ཚེ་རིང་མཉམ་ཉེན་རྟོག་ཁང་དུ་ཆང་འཐུང་བརྒྱབ་ནས་བསྡད་ཡོད་པ་རེད། དེའི་ཕྱི་ཉིན་བུ་མོ་དེ་ཟམ་པའི་སྟེང་དཔྱངས་ནས་ཤི་ཡོད་པ་ཤེས་རྟོགས་བྱུང་རྗེས། གཉེན་ཉེ་དང་ཡུལ་མི་ཚོས་གོང་ཞུས་ཉེན་རྟོག་པ་གཉིས་པོར་ཚེ་རིང་མཚོ་གྲོངས་རྐྱེན་དང་གནས་ནང་སྤྲུལ་སྐུ་གར་ཡོད་སྐད་ཆ་དྲིས་སྐབས། ཉེན་རྟོག་པ་དེ་གཉིས་ཀྱིས་བུ་མོ་སོ་སོས་རང་ཤི་བརྒྱབ་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད་ལ། ཉིན་ལྔའི་རྗེས་ཀྱི་ཕུང་པོ་མེ་བསྲེགས་ཀྱི་སྐབས་གོ་མཚོན་ཐོགས་པའི་རྒྱ་མིའི་དམག་མི་1000་ལྷག་ཙམ་འབྱོར་ནས་ས་གནས་མང་ཚོགས་ལ་གཅར་རྡུང་བཏང་བ་མ་ཟད། མི་མང་40་ལྷག་ཙམ་དཀར་མཛེས་རྫོང་གི་བཙོན་ཁང་ནང་བཙན་ཁྲིད་ཀྱིས་ཟླ་ཤས་རྗེས་གློད་གྲོལ་བཏང་ཡོད་ཀྱང་། ཚེ་རིང་མཚོའི་གཉེན་ཉེ་མི་ལྔ་ལ་འདི་ལོའི་ཕྱི་ཟླ་8་པའི་ཚེས་20་ཉིན་དཀར་མཛེས་རྫོང་གི་ཁྲིམས་ཁང་ཞིག་ནས་ལོ་2་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བུ་མོ་འདས་པོ་དེའི་ཨ་མ་ཨ་བདེ་ལགས་ཀྱིས་གསར་འགོད་པར་གསུངས་ན། ཁོ་རང་གི་བུ་མོ་མ་གྲོངས་གོང་གཟུགས་པོ་བདེ་པོ་ཡོད་པ་དང་སྣང་བ་སྐྱིད་པོར་སྡོད་མཁན་ཞིག་ཡིན། བུ་མོས་རང་སྲོག་བཅད་མི་སྲིད་པའི་སྐོར་འགྲེལ་བརྗོད་དང་འབྲེལ། ཁོང་ནས་དེའི་ཐད་དྲང་བདེན་ཐོག་ཁྲིམས་གཅོད་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ཕོ་བྲང་ནས་མཐུན་འགྱུར་འོག་རྣ་མཆོག་གིས་ཡག་པོ་གོ་མི་ཐུབ་པའི་ནད་པའི་རིགས་ལ་རིན་མེད་ཐོག་ལྟ་དཔྱད་དང་འཕྲུལ་ཆས་ཀྱི་རིགས་མཁོ་སྒྲུབ་གནང་བཞིན་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣ་མཆོག་ཡག་པོ་གོ་མ་ཐུབ་པའི་དཀའ་ངལ་ཡོད་མཁན་ཚོར་རིན་མེད་བརྟག་དཔྱད་དང་འཕྲུལ་ཆས་མཁོ་སྤྲོད་གནང་བཞིན་འདུག། དེ་ཡང་ཕྱི་ལོ་2016་ཟླ་བ་8་པའི་ཚེས་26་ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ཕོ་བྲང་ཡིག་ཚང་གི་མཐུན་འགྱུར་དང་རྡ་ས་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་ཨ་རིར་རྟེན་གཞི་བྱས་པའི་ Starkey Hearing Foundation ཞེས་པའི་ཚོགས་པ་ནས་རྡ་ས་ཁུལ་དུ་ཡོད་པའི་བོད་རིགས་དང་རྒྱ་གར་ཡུལ་མི་རྣ་མཆོག་ཡག་པོ་གོ་མ་ཐུབ་པའི་དཀའ་ངལ་ཡོད་མཁན་ཚོར་རིན་མེད་བརྟག་དཔྱད་དང་འཕྲུལ་ཆས་མཁོ་སྤྲོད་གནང་བཞིན་འདུག། ལས་འཆར་འདི་དང་འབྲེལ་བའི་སྐོར་ལ་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ད་རེས་ད་ལྟ་དེ་ལ་དངོས་སུ་མ་གིར་འཕྲུལ་ཆས་གནང་ཡ་དེ་ཁ་སང་བརྟག་དཔྱད་བྱས་ཚར་བ་དེ་གས་དེ་ལ་འཕྲུལ་ཆས་འདུག་ཕུལ་གྱི་ཡོད་རེད། ད་ཡིན་ནའི་ད་ལྟ་གསར་དུ་ཡང་དེ་གསར་པ་སླེབས་བསྡད་པ་དེ་གས་དེ་ད་རེས་བརྟག་དཔྱད་ཞུས། ཡང་མཇུག་མ་སྐབས་གཅིག་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་ཡང་འཕྲུལ་ཆས་གནང་། དེ་བཞིན་ཡང་ Starkey Hearing Foundation ཞེས་པའི་ཚོགས་པ་འདིའི་འབྲེལ་མཐུད་པ་སྐུ་ཞབས་ན་ཝིན་ས་ཏི་ཇ་ལགས་སུ་ལས་འཆར་འདི་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། सर, हमें बहुत सेटिस्फेक्शन है, क्योंकि जब हम किसी के ऐसे इंसान की खुशी देखते हैं जो सुन नहीं पा रहा था कई सालों से। ཁོང་གིས་ང་ཚོ་ཚོགས་པ་འདིས་འཛམ་གླིང་ནང་དཀའ་ངལ་ཅན་གྱི་རྒྱལ་ཁབ་མང་པོའི་ནང་རྣ་མཆོག་དཀའ་ངལ་ཡོད་མཁན་ཚོར་རོགས་རམ་བྱེད་ཀྱི་ཡོད་ཅིང་། ལས་རིམ་འདི་བརྒྱུད་ནས་དགའ་བའི་ཚོར་བ་ཡོང་གི་འདུག། གང་ལ་ཞེ་ན། ལོ་མང་པོའི་རིང་གོ་མ་ཐུབ་མཁན་ཚོར་དཀའ་ངལ་ཆེན་པོ་ཞིག་ཡོད་སྟབས། ཁོང་ཚོ་དཀའ་ངལ་འདི་ནས་གྲོལ་བའི་དགའ་ཚོར་འདི་མཐོང་སྐབས་སོ་སོར་ཡང་དམིགས་བསལ་དགའ་སྤྲོ་ཆེན་པོ་སྐྱེ་གི་འདུག་ཅེས་གསུངས་གནང་བྱུང་། ཡང་སྐབས་དེར་འཕྲུལ་ཆས་སྒར་མཁན་ནད་པ་ཁག་ཅིག་ལ་རིན་མེད་འཕྲུལ་ཆས་སྒར་བ་འདི་བརྒྱུད་ནས་ཚོར་སྣང་ཇི་བྱུང་སྐོར་བཅར་འདྲི་ཞུས་སྐབས། དེ་ང་ཚོ་མི་སྤྱི་བཏང་གི་ཉམ་ཐག་རེད་ན་རེད། གང་ཅིའི་ཐོག་ནས་ཨ་ནི་ཚང་མ་ལ་དེ་ནས་རོགས་སྐྱོར་གནང་བ་དེ་བཀའ་དྲིན་ཧ་ཅང་གི་ཆེན་པོ་རེད་བསམ་གྱི་འདུག། སྤྱི་བཏང་གཉིས་དོན་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་སྟེང་ནས་ཨ་ནི་ང་ཚོ་དེ་ཚོ་རོགས་ཚོགས་དེ་ཚོ་ང་ཚོ་ད་མི་ཚང་མི་སྐྱོ་བོ་ཡིན་ན་རེད། གང་ཅི་ད་རྒན་གོག་གང་ཅིའི་ཐོག་ནས་རོགས་རམ་གནང་བ་དེ་ལ་ཨ་ནི་བཀའ་དྲིན་ཆེན་པོ་དང་ཨ་ནི་ངས་ཐུགས་རྗེ་ཆེ་ཞེས་ཚོགས་པ་དེ་ལ་ཞུ་ཡ་ཡིན། ཉོ་དགོས་ན་ཉོ་ཐུབ་ཡ་ཡོད་མ་རེད། ཨ་མཆོག་མ་གོ་ན་ད་ལོ་2་དེ་འགྲོ་སོང་། ཕྱི་སྔོན་མ་གོ་གི་ཡོད་རེད། ད་དེ་ཚེ་དེ་ཚེ་ན་དང་ན་ཨ་མཆོག་མ་གོ་ཡ་ཆགས་སོང་ན། ཨ་མཆོག་གཉིས་ཆ་ལ་མ་གོ་ཡ་ཆགས་སོང་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་ཀྲོའུ་ཡུང་ཁང་དང་བློ་ཐག་ཉེ་བའི་རྒྱ་ནག་གི་དམག་དཔོན་མཐོ་གྲས་ཤིག་ལ་དམར་ཤོག་ཚོགས་པའི་སྒྲིག་སྲོལ་དང་འགལ་ཚུལ་དང་ལྐོག་ཟ་རུལ་སུངས་བྱས་པའི་ཉེས་མིང་བཙུགས་ཏེ་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་འདིའི་ཐད་རྒྱུས་མངའ་ཡོད་མཁན་ཞིག་ནས་ཧོང་ཀོང་ནན་ཧྭ་ཞོགས་པའི་ཚགས་པར་ལ་བཤད་པའི་སྐད་ཆར་གཞིགས་ན། ལོ་ན་62་ཡིན་པའི་རྒྱ་ནག་མཉམ་འབྲེལ་གྱི་དྲག་སྤྱོད་ལས་ཁང་གི་དྲག་སྤྱོད་པ་གཞོན་པ་ཝང་ཅན་ཕིན་སྤྱི་ཟླ་8་པའི་ཚེས་25་ཉིན་ཁྲེང་ཏུའུ་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། འབྲེལ་ཡོད་ནང་མི་དང་དྲུང་ཡིག་ཀྱང་སྐབས་དེར་འཛིན་བཟུང་བྱས་ཡོད་པས་མ་ཚད། ཁོང་གི་དེ་སྔོན་གྱི་དྲུང་ཡིག་ཅིག་ཀྱང་འཛིན་བཟུང་བྱས་ཡོད་པ་རེད། ཝང་ཅན་ཕིན་ནི་ཞི་ཅིན་ཕིང་གིས་སྤེལ་བའི་དམག་ཁུལ་དུ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གི་ལས་འགུལ་ཁྲོད་འཛིན་བཟུང་བྱས་པའི་ལས་ཐོག་མཐོ་གྲས་དམག་དཔོན་གྲས་ཀྱི་གཅིག་ཡིན་པ་དང་། ཉེ་ལམ་རྒྱ་ནག་མཁའ་དམག་གི་སྲིད་སྐྱོང་པ་ཟུར་པ་ཐན་ཞའོ་སི་ཡང་དམར་ཤོག་ཚོགས་པའི་སྒྲིག་སྲོལ་དང་འགལ་བའི་ཉེས་མིང་གི་ཐོག་གྱོད་དོན་ཐོ་འགོད་ཀྱིས་ཞིབ་བཤེར་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། སྐབས་13་པ་ནས་མུ་མཐུད་དེ་གྲོས་ཚོགས་ཀྱི་སྤྱི་འཐུས་གནང་བ་ཟླ་བ་ཕུན་སྐྱིད་ལགས་དང་ལྷན། སྐབས་16་པའི་གྲོས་ཚོགས་ཀྱི་གྲུབ་ཆའི་དམིགས་ཡུལ་དང་ལྷག་དོན་དུ་ལོ་ན་གཞོན་པ་མང་པོ་ཞིག་གྲོས་ཚོགས་ནང་ཕེབས་པའི་ཤུགས་རྐྱེན་སོགས་ཀྱི་སྐོར། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་གླེང་མོལ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་སྤྱི་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། སྔར་དང་མ་འདྲ་བའི་སྐབས་16པའི་བོད་མིའི་གི་བཙན་བྱོལ་གྱི་གྲོས་ཚོགས་ནང་དུ་བུད་མེད་ཀྱི་གྲངས་ཚད་དང་། དེ་བཞིན་ལོ་ན་གཞོན་པ་དང་། ལྷག་དོན་དུ་གྲོས་ཚོགས་ནང་མ་ཕེབས་པའི་སྔོན་ལ། བཙན་བྱོལ་སྤྱི་ཚོགས་ནང་ལ་བོད་ཀྱི་གནད་དོན་ཐོག་ལས་འགུལ་སྤེལ་མྱོང་ཡོད་པ་དང་། ཧུར་བརྩོན་གྱིས་མང་པོ་ཞིག་ཕེབས་ཡོད་པ་རེད། ལྷག་དོན་དུ་ཐེངས་འདི་གི་གྲོས་ཚོགས་ནང་ལོགས་ལ་ཕེབས་མཁན་གྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གྲོས་ཚོགས་འདི་བཞིན་ཁྲིམས་བཟོ་ལྷན་ཁང་ཙམ་དུ་མིན་པའི་བོད་ཀྱི་གནད་དོན་ཐོག་ལས་འགུལ་སྤེལ་མཁན་གྱི་མདུན་སྐྱོད་ཀྱི་སྒྲིག་འཛུགས་ཅིག་བྱེད་དགོས་ཀྱི་ཡོད་པའི་སྐོར་དགོངས་འཆར་བཏོན་མཁན་མང་པོ་བྱུང་བ་རེད། བྱས་ཙང་ད་རིང་ཐེངས་འདི་ལ་སྐབས་13པའི་གྲོས་ཚོགས་ནང་ནས་མུ་མཐུད་ཐེངས་བཞི་ད་ལྟ་སྐབས་16བར་དུ་འདེམས་ཐོན་བྱུང་བའི་བཀུར་འོས་སྤྱི་འཐུས་དང་། ལྷག་དོན་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་འཛིན་སྐྱོང་ངེས་སྟོན་པ་ཟླ་བ་ཕུན་ཆོས་ལགས་ང་ཚོའི་ཐོག་ཕྱི་ནས་གདན་འདྲེན་ཞུས་ཡོད། ཟླ་བ་ཕུན་ཆོས་ལགས་ད་རིང་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་ཀརྨ་རྡོ་རྗེ་ལགས། དབུས་པའི་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་མཛད་གཙོ་རྣམ་པ་རེད། གསན་གཟིགས་གནང་མཁན་ཚང་མ་ལོག་ལ་ངས་འཚམས་འདྲི་ཞུ་གི་ཡོད། ཨོ་ལགས་སོ། དེ་ནས་སྐུ་ངོ་ད་རིང་ཨ་མི་རི་ཀ་ནང་ཕེབས་དགོས་ཡ་གི་ཅིག་སྐུ་དོན་གཙོ་བོ་དེ་ག་རེ་ཡིན་ན། ད་རིང་ང་དེ་ནས་ཚུར་བཅར་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་བདེ་ལེགས་སྨན་ཁང་གི་ལས་དོན་ཆེད་དུ་འདུག་ཟིན་ཡིན། གཙོ་ཆེན་དང་དེ་ལ་ཡ་ལས་དོན་གལ་ཆེ་གཉིས་ཡོད། གཅིག་དེ་དེ་ནས་ཚུར་ཇོན་ཧོབ་ཀིན་སི་གི་མཐོ་སློབ་སློབ་གཉེར་ཁང་གི་ཊི་བི་སྡེ་ཚན་གྱི་ད་གང་ལྟར་གཙོ་འཛིན་དང་མཉམ་དུ་མཇལ་འཕྲད་ཞུས་པའི་ཐོག་ནས། མ་འོངས་པ་ང་ཚོ་ད་ཊི་བི་སྔོན་འགོག་གི་ལས་གཞིའི་ཐོག་ལ་ཡ་ལས་འཆར་ཅིག་སྤེལ་ཡ་གི་ཐོག་ལ་ཡ་བཀའ་བསྡུར་ཞུ་ཡ་ཅིག་ཡོད། དེའི་ཐོག་ལ་འདུག་སེ་བཅར་བ་ཡིན། གཉིས་པ་དེ་ང་དང་མཉམ་དུ་གང་ལྟར་ཨེམ་ཆི་གཅིག་དང་སྨན་ཞབས་གཉིས་བྱས་ང་ཚོ་བཞི་ཕ་གི་ལ་ཡ་Wisconsin University གི་ནང་ལ་ཡ་ཉི་མ་ལྔ་གི་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཟབ་སྦྱོང་ཅིག་ཡོད། དེའི་ཐོག་ལ་ཡ་འདུག་སེ་བཅར་བ་ཡིན། ལགས་སོ། ཁོང་ད་ངས་ད་ངོ་སྤྲོད་རོབ་ཞུས་པ་ནང་བཞིན་བྱས་ནས། ད་སྐབས་16པའི་གྲོས་ཚོགས་འདི་གི་ཁྱད་ཆོས་འདི་ཏོག་ཙམ་མ་འདྲ་བ་ཅིག་ང་ཚོ་འདི་ནས་ད་འདི་མཐོང་གི་ཡོད་རེད། དེ་བྱེད་དུས་ད་སྐུ་ངོ་ཡིན་པ་ཡིན་ན་སྐབས་བཞི་གི་ད་གྲོས་ཚོགས་ནང་ལ་ཨ་ནི་དཔེ་ཉམས་མྱོང་ཡོད་བསྡད་མཁན་གྱི་ད་ཅིག་གྲོས་ཚོགས་འཐུས་མི་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་སྐུ་ངོ་ངོས་ནས་ཡིན་པ་ཡིན་ན་གྲོས་ཚོགས་སྐབས་16འདི་ལས་སྔོན་མ་དང་མ་འདྲ་ཅིག་གི་སྤྱི་བཏང་གི་ཅིག་རེ་བ་འདྲ་ཅིག་ག་རེ་སྐྱོང་གི་ཡོད་ལགས། ད་ད་ལྟ་འདི་གྲོས་ཚོགས་འཐུས་མི་གསར་པ་ཕེབས་བསྡད་མཁན་དེ་གས་ད་ང་ཚོ་ད་ཕྱེད་ཀ་ལྷག་ཟེར་དགོས་རེད། ཕྱེད་ཀ་ཙམ་གསར་པ་རེད། ཡིན་པ་སོང་ཙང་དེའི་ནང་ལ་ཕེབས་བསྡད་མཁན་མང་པོ་ཅིག་ད་ཅི་གོང་དུ་བཀའ་གནང་བ་ནང་བཞིན་རེད། ད་ངས་ཉེན་ཚབས་ཆགས་ཀྱི་འདི་ཞུ་གི་མེད། གང་ལྟར་ཕེབས་མཁན་དེ་གས་དེ་གི་ཐུགས་ལ་ཡ་ད་སེམས་ཤུགས་ད་ཟེར་དེ་དགོངས་པ་བཞེས་ཕྱོགས་དེ་གཅིག་ད་བྱེད་དགོས་འདུག་ང་ཚོ་བྱེད་ཀྱི་ཡིན་ཟེར་ཡ་དེ་འདུན་པ་དེ་ཤུགས་ཆེན་པོ་ཡོད་པའི་ང་ཚོར་བ་དེ་འདྲ་བྱུང་། བྱས་ཙང་དེ་འདྲའི་གི་གཅིག་གནང་ཡ་གི་དགོངས་གཞི་དང་འདུན་པ་དེ་ཡོད་པ་སོང་ཙང་ང་ཚོ་ལས་འཆར་རེད། ག་རེ་རེད། ཕ་གིའི་ནང་ལ་ད་ཚོགས་ཆུང་གི་ལས་ཀ་ཡིན་ནའི་རེད། ཕྱི་ལོགས་ལ་ཡ་རྩ་དོན་ཐོག་ལ་ལས་འཆར་སྤེལ་ནའི་རེད། དེ་ཚོའི་ཐོག་ལ་ཡ་ང་ཚོ་ཧ་རུ་བ་རུ་ཅིག་ཐོག་ལ་གནང་གི་རེད་བསམ་པའི་ཡིད་ཆེས་དང་ང་ནི་རེ་བ་ཞུ་གི་ཡོད། གང་ལྟར་འདུན་པ་དེ་ཡོད་པ་སོང་ཙང་ཅིག་གནང་གི་རེད་བསམ་པའི་ང་དེ་རེ་བ་དེ་ཞུ་གི་ཡོད། ལགས་སོ། ད་དེ་ནས་དགོངས་ད་སྐབས་16པའི་གྲོས་ཚོགས་ཀྱི་ཚོགས་ཐེངས་དང་པོ་གཅིག་ཉི་མ་གསུམ་རིང་ཚོགས་པ་རེད། འབྱུང་འགྱུར་གྱི་ད་ཕྱི་ཟླ་9པའི་ནང་ལོགས་ལ་ད་9པའི་20 ནས་29བར་དུ་ཚོགས་ཡག་འདུག་སེ་རེད་ཤག་ད་དེ་ཚོའི་ནང་ལོགས་སྤྱི་བཏང་ང་ཚོས་ཧ་གོ་ཡ་བྱས་པ་ཡིན་ན་གཙོ་བོ་ད་འཛིན་སྐྱོང་བཀའ་ཤག་གི་ད་ཅིག་ལྷན་ཁང་ཁག་གི་ལས་བསྡོམས་དེ་སྙན་སྒྲོན་ཞུ་དགོས་ཡོད་ས་རེད། དེ་མིན་པའི་ཡང་སྤྱི་བཏང་གི་ད་བཙན་བྱོལ་སྤྱི་ཚོགས་དང་ལྷག་དོན་དུ་ཨ་ནི་ཉེ་ཆར་ད་མཇུག་སྒྲིལ་བའི་ཨ་ནི་ད་ལྟ་སྲིད་སྐྱོང་རེད། དེ་ནང་བཞིན་གྲོས་ཚོགས་འོས་བསྡུ་དེ་ཚོའི་ཐོག་ཡིན་པ་ཡིན་ནའི་འོས་བསྡུ་འཕེལ་རིམ་དང་འོས་བསྡུ་སྒྲིག་གཞི་དེ་ཚོ་ལ་བསྐྱར་བཅོས་གནང་དགོས་ཀྱི་འདུག་ཟེར་དེ་འདྲའི་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ད་རིང་གི་རྒྱུ་ད་ཅིག་ཚོགས་ཐེངས་གཉིས་པའི་དེའི་ཐོག་ལ་དེ་འདྲའི་ཐོག་ལ་ཅིག་གི་སྒྲིག་གཞི་འདྲ་བོ་དེ་འདྲའི་བསྐྱར་བཅོས་ཐུགས་གཏན་འཁེལ་ཡག་གི་ཅིག་ཐུགས་རེ་གནང་གི་ཡོད་དམ། ད་ལྟ་འོས་བསྡུའི་སྒྲིག་གཞི་ལ་ཡ་བསྐྱར་བཅོས་གནང་ཡ་འདིའི་ཐོག་ལ་ཡ་ཚོགས་ཆུང་ཟུར་འཇོག་ཅིག་བཙུགས་གནང་ཡོད་རེད། དེའི་ནང་ལ་ཡ་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་རེད། འདི་རེད་དེ། ཡིན་ནའི་གི་ད་རེས་དེ་ལ་ཡ་མི་མང་རྩ་ནས་དགོངས་འཆར་བསྡུ་ཡས་ཀྱི་ལས་རིམ་ཅིག་ཡ་བང་བསྒྲིགས་བསྡད་ཡོད་རེད། ཚོགས་ཆུང་གི་ཐོག་ནས་གི་དེའི་ཐོག་ལ་ཡ་གྲོས་ཚོགས་ནང་ལ་ཁ་སང་བཀའ་བསྡུར་བྱུང་བའི་གི་འདི་གས་དེ་གནད་དོན་དེ་ཚོ་ཕྱོགས་སྒྲིག་གནང་ནས་ཕྱག་ལས་ཅིག་གནང་བསྡད་ཀྱི་ཡོད་རེད། ཡིན་ནའི་གི་སྤྱི་ཟླ་9པའི་ད་ཆའི་གྲོས་ཚོགས་དེའི་ནང་ལ་ཡ་དེའི་ཐོག་ལ་བཀའ་མོལ་ལྷོབ་སེ་མ་གཏོགས་ཅིག་གི་གཏན་འཁེལ་ཡ་དེ་འདྲ་ཡོང་གི་རེད་བསམ་པ་དྲན་གྱི་མི་འདུག་ལ། དེ་ག་ཟིག་གི་ཛ་དྲག་ཡང་ཆགས་ཀྱི་མི་འདུག་གང་ལྟར་མི་མང་གི་དགོངས་ཚུལ་དང་། གྲོས་ཚོགས་རང་གི་ཐོག་ནས་དེའི་ཐོག་ལ་ད་སྒྲིག་གཞི་བསྐྱར་བཅོས་དེ་གས་དེ་ཡང་ནས་ཡང་སུ་གནང་མ་དགོས་ཐོག་ཅིག་གནང་ཕྱོགས་དེ་སྤུས་དག་ཅིག་ཡོད་ཆེད་དུ་དུས་ཡུན་ཏོག་ཙམ་ཅིག་བཏང་དགོས་ཡ་ཞིག་ཡོང་གི་རེད་བསམ་པ་དྲན་གྱི་འདུག་ཚོགས་ཆུང་གི་ཐོག་ནས་སྙན་ཐོ་ཞིག་ཕེབས་པ་ཡིན་ནའི་གི་དེ་ངས་དེའི་ཐོག་ལ་དུས་ཚོད་ཕར་འགྱངས་གནང་བྱས་ད་དུང་ཞིབ་འཇུག་དང་དོ་ནན་པོ་ཞིག་གནང་ཡ་ཅིག་ཐོག་ལ་ཕེབས་ཀྱི་རེད་བསམ་པའི་ངས་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད། དེའི་ཐོག་ལ་ཆ་ཚང་ད་རེས་ཐུགས་གཏན་འཁེལ་གྱི་རེད་བསམ་པ་དྲན་གྱི་མི་འདུག་ལགས། ལགས་ལགས། ད་ཡིན་པ་ཡིན་ནའི་བསྐྱར་བཅོས་གནང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་སྤྱིར་བཏང་གི་ད་ཅིག་མི་མང་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཏན་ཏན་རང་ད་ཅིག་ད་ལྟ་ཞིབ་ཕྲ་བ་མཁན་བྱུང་ཡོད་མ་རེད། དེ་ཡིན་ནའི་ཡོང་གི་ཡོད་རེད། ཡིན་ནའི་བསྐྱར་བཅོས་གནང་དགོས་ཡ་གི་ད་ཅིག་ལེའུ་བཟོ་འདྲ་འདི་གཙོ་བོ་གཙོ་བོ་ཅིག་ག་རེ་གཟིགས་ཀྱི་ཡོད་རེད་ལགས། ད་ད་ལྟ་ཁ་སང་བཀའ་ཤག་ནས་མར་དགོངས་ཚུལ་གཙོ་བོ་འདི་འོས་བསྡུའི་དུས་ཡུན་འདི་རིང་དྲགས་ཤག་ དེ་རིང་བའི་རྐྱེན་གྱིས་ང་ཚོའི་སྤྱི་ཚོགས་ནང་ལ་ཡ་དྭ་ཕྲུག་བུ་ཕྲུག་མང་པོ་བྱུང་གི་འདུག་གསུང་ཡ་དེ་འདི་རེད། བྱས་ཙང་ད་དེའི་ཐོག་ནས་བཀའ་མོལ་གཅིག་རེད། དེའི་རྐྱེན་པས་ཀྱི་ཨ་ནི་གང་ལྟར་བཟང་སྤྱོད་མི་འདུག་བཟང་སྤྱོད་ཐོག་ལ་ཡར་རྒྱས་གཏང་དགོས་འདུག་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད། ད་ངས་ད་ནམ་རྒྱུན་ག་རེ་ཞུ་ཁ་སང་གྲོས་ཚོགས་བར་ག་རེ་ཞུ་སོང་། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱས་ནས་ང་ཚོ་བཟང་སྤྱོད་ལ་གལ་འགྲོ་ཡ་གལ་མི་འདུག་འོས་བསྡུའི་སྒྲིག་གཞིའི་ནང་ལ་སྐྱོན་གནད་ཡོད་པ་དེའི་ཐོག་ལ་མི་ཡར་རྒྱས་གཏང་དགོས་ཡ་དེ་ཡིན་ད་ཡིན། ད་གཙོ་བོ་དེ་བཀའ་ཤག་བཀའ་གནང་བ་ནང་བཞིན་ངས་མོས་མཐུན་ཞུ་ཡ་ཅིག་ག་རེ་ཟེར་ན། འོས་བསྡུའི་གི་སྒྲིག་གཞི། འོས་བསྡུའི་བརྒྱུད་རིམ་འདི་རིང་དྲགས་ན། འདིའི་ཐོག་ནས་ད་ང་ཚོ་ཅིག་ཚིག་མཐོ་དམན་གྱི་མང་པོ་ཞིག་གི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཕོག་ཐུག་དང་དེ་འདྲའི་གི་ཐོག་ནས་ལབ་གླེང་ཐེབས་པ་ཅིག་ཡོང་དུས། ད་དེ་དུས་ཡུན་དེ་ཐུང་རུ་བཏང་ཡའི་ཐོག་ལ་ཡ་བཀའ་ཤག་གི་དགོངས་པ་ཡོད་པ་ནང་བཞིན་ངས་འདི་ལ་མོས་མཐུན་ཞུས་བྱས། གང་ལྟར་དེ་འདྲའི་ཅིག་གི་ཐོག་རེད། འདི་མིན་པའི་ད་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། གནད་དོན་མང་པོ་ཞེ་པོ་ཅིག་སྔོན་མ་དཔེར་ན་འོས་བསྡུའི་སྒྲིག་གཞི་འདི་གའི་ཚང་མ་ལ་དཔེར་ན་ཐད་ཀར་ད་ལྟ་བཀའ་ཤག་དགོངས་པ་ཡོད་པ་ནང་བཞིན་ཐོག་ལ་ག་རེ་ཡོད་རེད་ཟེར་ན། སྔོན་མ་འདི་གའི་ཚང་མ་ས་གནས་ས་ཐོག་ལ་ཡ་འདི་གསལ་བསྒྲགས་གནང་ཆོག་གི་ཡོད་མ་རེད། འདི་མ་གི་ལ་ཡ་ཚོགས་ཆུང་གིས་འདི་བྱས་དམ་ཕྲུག་བརྒྱབ་ཚང་མ་བྱས་བྱས་སྦྲག་ཐོག་ནས་ Register Post ཡ་བཏང་དགོས་ཀྱི་ཡོད་རེད། ད་འདི་གའི་འདི་འགྱུར་བ་ཕྱིན་པ་རེད། ཕྱིན་པ་རེད་དེ། ཆུ་ཚོད་24ནང་ལ་ཡ་གྲངས་བཤེར་གནང་ནས་གསལ་བསྒྲགས་གནང་ཆོག་ཡ་ཞིག་ཡོད་རེད། གནང་གི་ཡོད་རེད། ཡིན་ནའི་གི་ཡར་འགྲོ་ཡ་འདི་ཡང་སྔོན་མ་བརྒྱུད་རིམ་འདི་གའི་ཚང་མ་རང་འཇགས་སྒང་སླེབས་དུས་ཙམ་པ་དུས་ཡུན་རིང་པོ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་བཀའ་ཤག་གི་མིའི་དགོངས་ཚུལ་ཡོད་པ་དང་། བསྐྱར་བཅོས་བཏང་ཡ་དེ་ཚོ་གནད་འགག་ཆེ་ཤོས་གཅིག་རེད་བསམ་པ་དྲན་གྱི་འདུག་དེ་མིན་པའི་ད་གནད་དོན་གལ་ཆེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་གང་ལྟར་གནང་ཡ་ལ་ཡ་དུས་ཡུན་གཅིག་ངེས་པར་དུ་དགོས་ཀྱི་རེད་བསམ་པ་དྲན་གྱི་འདུག་ལགས། ད་སྐུ་ངོ་གསལ་པོ་མཁྱེན་གྱི་རེད། ད་ང་ཚོ་འོས་བསྡུ་ཐོག་ལ་ཡང་དེ་གཅིག་ལས་ཀ་བྱས་བསྡད་པའི་ཡོད་དུས་ང་ཚོ་ད་ཅིག་གསར་འགོད་པ་ཡིན་པའི་ཐོག་ནས། ད་ཅིག་2016དང་དེ་ཚོའི་གི་འོས་བསྡུ་ནང་ལོགས་ལ་སྤྱི་བཏང་གི་ད་སྤྱི་ཚོགས་ཀྱི་ཡ་རབས་བཟང་སྤྱོད་དང་ཅིག་དཀའ་ངལ་དང་ཚང་མས་ཅིག་ཏིས་ཅིག་སེམས་འཚབ་ཡོང་དགོས་ཡ་གཞི་གཅིག་དེ་སྤྱི་ཚོགས་ཀྱི་དྲ་ལམ་ཅིག་འདུག་བ་ལ། སྤྱི་ཚོགས་དྲ་ལམ་དེ་ལས་ཨ་ནི་རྣམ་པ་ཚོ་གི་གྲོས་ཚོགས་ནང་ལོགས་ལ་རེད། ད་བཀའ་ཤག་དང་བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་ཐོག་ནས་སྒྲིག་གཞི་གཏན་འབེབས་གནང་པ་ཡིན་པ་ཡིན་ནའི་དེའི་ཐོག་ཅིག་སྟངས་འཛིན་གནང་ཐུབ་ཡ་ཅིག་དེ་འདྲས་ཅིག་གདེང་ཚོད་ཡོད་རེད་བས་ལགས། ད་དེ་ནི་ངས་ཁྱོན་ནས་རང་མཐོང་གི་མི་འདུག་ཁྱོན་ནས་རང་མཐོང་གི་མི་འདུག་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ཡ་གི་གནས་ཚུལ་འདི་གས་དེ་འཛིན་སྐྱོང་བཀའ་ཤག་དབུས་པའི་གི་ད་ང་ཚོ་གྲོས་ཚོགས་རེད། ང་ཚོ་ཚང་མའི་ཐོག་ནས་སྟངས་འཛིན་ཞུ་ཐུབ་ཡ་ཞིག་ཁྱོན་ནས་མི་འདུག་བསམ་པ་དྲན་གྱི་འདུག་ཡིན་ནའི་ད་དྲ་ལམ་འདི་ཚོའི་ནང་ལ་ཡ་གང་བྱུང་མ་བྱུང་མ་ཐོན་ལ་འབད་བརྩོན་ད་ཤུགས་དེ་ང་ཚོའི་ངོས་ནས་གྲོས་ཚོགས་འཐུས་མིའི་ངོས་ནས་རེད། འཛིན་སྐྱོང་བཀའ་ཤག་ངོས་ནས་སྐྱོན་ཡ་ཞིག་འདུག་བསམ་པ་དྲན་གྱི་འདུག་འདི་ག་ནས་ཉུང་རུ་འགྲོ་གི་རེད་བསམ་པ་ངས་དྲན་པ་ཡིན་ན། ང་ཚོ་གནད་དོན་ག་རེ་ཡིན་པ་ཡིན་ནའི་གི་གང་ཟག་གཅིག་ལ་དགའ་མ་དགའ་གནས་ཚུལ་མིན་པའི་ཐོག་ནས་གནད་དོན་རང་གི་ཐོག་ལ་ང་ཚོ་བཀའ་མོལ་གནང་བྱས་ལྷུག་པོ་ཞིག་གནང་ན། ཨ་ནི་ཕར་ཚུར་ཕྱོགས་རིས་ཀྱི་བཀའ་མོལ་དེ་མེད་པའི་ཐོག་ནས་གནད་དོན་གནད་དོན་ཐོག་ལ་ང་ཚོ་བཀའ་མོལ་གནང་ཐུབ་པ་ཡིན་ན། ག་ལེ་ག་ལེ་མི་ཡིན་པ་སོང་ཙང་དེ་རྒྱུས་མངའ་ཅིག་གི་ཐོག་ནས་ར་སྤྲོད་ཅིག་ཐོབ་པའི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རྣམ་རྟོག་དང་དོགས་པ་དེ་མེད་པ་ཆགས་སོང་ན་ཡང་ཞིག་ངས་ཡག་པོ་ཞིག་ཡོང་གི་རེད་བསམ་པ་འདུག་དྲན་གྱི་འདུག་ད་ལྟ་ང་ཚོ་རྣམ་རྟོག་དང་དོགས་པ་དང་དེ་འདྲས་ཅིག་ཁོ་དེ་རེད་ཁོ་དེ་རེད་ཟེར་ཡ་དེ་གི་ཐོག་ནས་ཨ་ནི་མ་བསྡད་ཅིག་ཚིག་མཐོ་དམན་ཐོག་ནས་ཡོང་གི་ཡོད་རེད་བསམ་པ་དྲན་གྱི་འདུག་ད་དེ་གཙོ་ཆེ་གྲོས་ཚོགས་འཐུས་མིའི་ཐོག་ནས་གནད་དོན་ཐོག་ལ་ང་ཚོ་བཀའ་མོལ་གནང་ཐུབ་པ་ཡིན་ན། ཨ་ནི་མི་མང་ནང་ལ་ཡ་ཐུག་བསྡད་དང་དེ་འདྲའི་ཐོག་ལ་ཡ་ལབ་གླེང་མང་པོ་དེ་ཉུང་འགྲོ་གི་རེད་བསམ་པ་དྲན་གྱི་འདུག་སྐུ་ངོ་གཞན་དག་ཅིག་དེ་ད་ལྟ་བཀའ་ཤག་གིས་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། ཁ་ཤས་སྔོན་མ་སྲིད་སྐྱོང་གི་འདི་བ་ལ་ང་ཚོ་བཅར་འདྲི་ཞུས་པའི་སྒང་ལ་དེ་འདྲའི་གསུང་གི་ཡོད། ད་དུས་ཡུན་དེ་ད་ལྟ་སྐུ་ངོ་གསུང་ཡ་ད་ག་རང་རེད། ཅིག་དུས་ཡུན་དེ་ཧ་ལམ་ད་ཧ་ལམ་མ་སོང་ན་ཅིག་སྔོན་འགྲོ་དེ་དང་དངོས་གཞི་དེ་བར་དུ་དེ་དུས་ཚོད་དེ་རིང་དྲགས་འདུག་ཟེར་དེ་འདྲའི་ཅིག་དགོངས་ཀྱི་ཡོད་ས་རེད། ད་ཡིན་པ་ཡིན་ནའི་སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དཔེ་ལྟ་ས་དེ་ཨ་ནི་ད་རྒྱ་གར་གྱི་ད་ཅིག་འོས་བསྡུ་རེད། དེ་ནང་བཞིན་གྱི་ཨ་མི་རི་ཀའི་འོས་བསྡུ་རེད། ཨ་མི་རི་ཀའི་འོས་བསྡུ་ཡིན་པ་ཡིན་ནའི་ད་ཅིག་སྔོན་འགྲོ་གི་ད་ཅིག་འོས་བསྡུ་དང་ད་ལས་རིམ་དེ་ཚོ་ཧ་ལམ་ལོ་གཅིག་དང་ཕྱེད་ཀ་སྔོན་ནས་འགོ་འཛུགས་བྱེད་ཀྱི་ཡོད་རེད། དེ་ཡིན་པའི་སྒང་དེ་ཚོ་བལྟས་ཡིན་པའི་སྒང་སྤྱིར་བཏང་གི་གཞི་རྩའི་གི་ང་རང་ཚོ་བོད་པའི་གི་གཤིས་ཀ་དང་ཡ་རབས་བཟང་སྤྱོད་ལ་འགྱུར་བ་མ་ཕྱིན་པ་ཡིན་ན་དུས་ཚོད་ཐུང་བ་ཙམ་གྱིས་ཅིག་ཁྱད་པར་གཟིགས་ཀྱི་ཡོད་དམ་ལགས། རེད། ད་དེ་ཚོའི་རིགས་དེ་གའི་ཚང་མ་ལོ་ད་མི་རྒྱ་གར་ནང་ལ་ང་ཚོ་མི་འབོར་ཆེ་དེ་ཡོད་རེད། རྒྱ་གར་ཆབ་སྲིད་པའི་གནང་སྟངས་དེ་ཚང་མ་ང་ཚོ་མཐོང་བསྡད་པ་རེད། ཨ་མི་རི་ཀ་ཡར་ཐོན་གཅིག་གི་རྒྱལ་ཁབ་ནང་ལ་ཡང་མི་ཆབ་སྲིད་པ་ཚོ་གི་གནང་སྟངས་གཅིག་རེད། དེ་ཚོ་ཁག་གཅིག་ལ་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཞིག་ཡོད་རེད། ཡང་དེ་འདྲའི་སྐྱོན་ཆ་ཐོག་ནས་མང་པོ་ཞེ་པོ་ཞིག་ཡོད་རེད། ད་ང་ཚོ་མང་གི་དེ་གི་སྐྱོན་ཆ་དེའི་ཐོག་ནས་ཏོག་ཙམ་མང་པོ་ཞིག་ཕེབས་བསྡད་པ་ཡིན་ན་ངས་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་པ་དྲན་གྱི་འདུག་ཁོང་ཚོ་ཡིན་ན་མི་སོ་སོའི་ལུང་པ་ཡོད་རྒྱུ་མི་ཞིག་རེད། ང་ཚོ་ལུང་པ་མེད་རྒྱུ་མི་ཞིག་གི་ཐོག་ནས་དཔེ་ཡག་སྡུག་དབྱེ་བ་བཅད་མ་ཐུབ་ཚང་མ་ལེན་བྱེད་འདུག་སེ་འགྲོ་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་འགྲོ་ཡ་གཅིག་གཙོ་ཆེ་ད་ང་ཚོ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་དེ་བོད་པ་དེ་ཚོ་ཡ་རབས་ཡོད་ཉམ་ཆུང་ཡོད་ཅེས་གསུངས་བསྡད་ཀྱི་རེད། འདི་དང་ང་ཚོ་འགལ་ཟླ་རེ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་སོང་ཙང་ང་ཚོ་སྤྱི་དང་སྒེར་སོ་སོའི་ཐོག་ལ་ལྟ་ཕྱོགས་གང་ཅིའི་ཐོག་ནས་ང་ཚོ་གྱོང་ཆེན་པོ་ཕོག་ཡ་ཅིག་རེད་ཤག་བྱས་ཙང་ག་རེ་གནང་གི་ཡོད་ནའི་ང་ཚོ་བཟང་སྤྱོད་ལྡན་པའི་ཐོག་ནས་ད་སྤྱི་པ་དེ་གལ་ཆེ་བའི་ཐོག་ནས་ང་ཚོ་ཚང་མའི་ཐོག་ནས་འགན་ཞིག་འཁྱེར་ཐུབ་པ་ཡིན་ན་སྐབས་དེ་དུས་ལ་སུ་ལ་ཡིན་ན་ཏོག་ཙམ་ཏོག་ཙམ་ཡོང་གི་རེད། ད་གང་ལྟར་ བྱས་ཙང་འདི་ཚོའི་ཐོག་ལ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་འདུག་ཟེར་ལབ་འདུག་ཨ་ནི་སྐུ་ངོ་གཞན་དག་ཅིག་དེ་ཅིག་ཁ་རྒྱུན་ནས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ད་གྲོས་ཚོགས་ནང་ལོགས་མི་སྤྱིར་བཏང་ཡོང་ཁུངས་དེ་ཆོལ་ཁ་དང་ཆོས་ལུགས་སོ་སོ་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་ནང་ཕེབས་ཚར་ན་ཨ་ནི་སྤྱི་པའི་མི་ཞིག་གནང་དགོས་ཀྱི་ཡོད་རེད། ད་སྐུ་ངོ་ཡིན་པ་ཡིན་ན་ད་ཅིག་སྐབས་བཞི་གི་ཨ་ནི་གྲོས་ཚོགས་འཐུས་མི་གནང་གྲུབ་པའི་ཉམས་མྱོང་ཡོད་རེད། དེ་བྱེད་དུས་ད་ད་ལྟ་གསར་པ་ཕེབས་པ་འདི་ཚོ་ལ་ཡིན་པ་ཡིན་ནའི་སྤྱི་པའི་གི་ད་ཅིག་མི་ཅིག་གནང་དགོས་དུས་ཅིག་གནང་དགོས་ཡ་གི་ད་དེ་ནང་ལ་གནང་ཕྱོགས་ཀྱི་ཐབས་ཇུས་རེ་ཅིག་ག་རེ་ཡོད་རེད། སྐུ་ངོ་ངོས་ནས་ད་ཁོང་ཚོ་ལ་ཅིག་ལམ་སྟོན་རེ་ཕུལ་བ་ཡིན་ན། ད་མི་ང་ཚོ་གྲོས་ཚོགས་འཐུས་མི་འདྲ་འདྲ་རེད། ད་གཅིག་གིས་གཅིག་ལ་ལམ་སྟོན་ཞུས་ནས་ཏག་ཏག་ཞིག་བསྡད་ཀྱི་ཡོད་དམ་མེད་བརྒྱ་ཆ་རེད། ད་ཡིན་ནའི་གི་ད་རྒན་པ་རེ་ཡིན་པ་ད་དེ་ནས་བཅར་འདྲི་གནང་བ་སོང་ཙང་ངས་བསམ་ཚུལ་རེ་ཞུས་པ་ཡིན་ན། ད་ལམ་སྟོན་ཟེར་མཁན་མེད། བསམ་ཚུལ་རེ་ཞུས་པ་ཡིན་ན། ང་ཚོ་ཚང་མ་ལོ་བོད་པ་ཡིན་བསམ་པའི་གི་བསམ་བློ་དེ་གཅིག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་ཨོ་ང་ཚོ་ཚང་མས་གི་བཀའ་མོལ་ག་རེ་གནང་བ་ཡིན་ན་གི་གནད་དོན་ཨི་ཤུ་བེ་སི་སྒང་ལ་བཀའ་མོལ་གནང་ན་ང་ཚོ་འགལ་ཟླ་ཆགས་ཡ་གང་ཡང་ཡོད་མ་རེད་བསམ་པ་དྲན་གྱི་འདུག་བྱས་ཙང་དེ་འདྲའི་གི་དེ་གཉིས་གཉིས་ཀྱི་ཐོག་ལ་ང་ཚོ་བོད་པ་ཡིན། བོད་པའི་ཐོག་ལ་ང་ཚོ་ལས་ཀ་བྱེད་ཀྱི་ཡོད། གནད་དོན་འདིའི་ཐོག་ལ་ཡ་ང་ཚོ་བསམ་བློ་བཏང་ཕྱོགས་འདི་འདྲ་བཏང་དགོས་འདུག་ཟེར་བྱས་རྒྱབ་ལྗོངས་དང་འཐེན་འཁྱེར་གྱི་དང་ཕྱོགས་རིས་དང་འོས་བླུག་སའི་གི་རྒྱབ་ལྗོངས་འདི་ཚོ་མ་བལྟས་ནས་གནད་དོན་ཁོ་རང་སྒང་ལ་དགོངས་པ་ཅིག་བཞེས་ཐུབ་ན། ང་ཚོ་ཚང་མའི་གི་ལས་ཀ་བྱེད་ཕྱོགས་འདི་ཚགས་ཚུད་པ་དང་ཡག་ག་ཅིག་དང་ལྟ་ཕྱོགས་བསྡད་ཕྱོགས་གང་ཅིའི་ཐད་ནས་ང་ཚོ་དོན་དག་སྒྲུབ་པའི་ལ་དགེ་མཚན་བྱུང་གི་རེད་བསམ་པ་འདུག་འདི་ང་ཚོས་གནང་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་པ་འདུག་ང་འདུག་སེ་དྲན་བསྡད་ཀྱི་ཡོད་ལགས། ང་ལ་ལགས་སོ་སྐུ་ངོ། དེ་ནི་གཞན་དག་ཅིག་ངས་སྐུ་ངོ་དྲི་བ་ཐུང་ཐུང་ཞིག་གནང་རོགས་གནང་། ད་རྣམ་པ་ཚོ་གི་གྲོས་ཚོགས་ག་དུས་ཚོགས་པ་ཡིན་པ་ཡིན་ན་ད་བོད་ནང་གི་གནད་དོན་ཐོག་ལ་གྲོས་ཆོད་ཅིག་བཞག་གནང་གི་ཡོད་རེད། ད་དེ་ཚོ་མང་ཆེ་བ་ཅིག་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བཟོ་འདྲ་ཞིག་འདུག་གདུང་སེམས་མཉམ་སྐྱེད་དེ་ནས་ཨ་ནི་ཅིག་མདུན་ལ་ཡང་ཅིག་ཐད་ཡག་གི་དེ་འདྲའི་ཏང་ཅིག་ལས་འཆར་གང་བཏོན་གནང་གི་ཡོད་རེད་པས། སྐུ་ངོ་བསྡུས་བསྡུས་སོང་། ད་གདུང་སེམས་མཉམ་སྐྱེད་ཐོག་མདུན་ལ་དྲན་ལ་ད་ད་ལྟའི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ད་ང་ཚོ་དེ་གདུང་སེམས་མཉམ་སྐྱེད་གྲོས་ཆོད་བཞག་པ་ཙམ་མ་རེད་པས། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱིན་བྱས་ཞུ་གཏུག་བྱེད་ཡས་རེད། གདུང་སེམས་མཉམ་སྐྱེད་དེ་གི་ཐོག་ནས་ཞུ་གཏུག་བྱེད་ཡས་རེད། རྒྱ་གར་ནང་ལ་ཡིན་ནའི་ལས་འཆར་ཁག་འདྲ་འདྲ་མང་པོ་སྤེལ་དགོས་འདུག་ཟེར་ཡས་དེ་འདྲའི་ཅིག་དགོངས་ཚུལ་ཞིག་ཕེབས་འདུག་དེའི་ཐོག་ནས་ལས་འཆར་སྤེལ་ཕྱོགས་པའི་ཐོག་ལ་ཡ་བཀའ་སྤྱི་གཉིས་ཀྱི་ཐོག་ནས་མཉམ་རུབ་ཐོག་ནས་ཕྱག་ལས་གནང་ཡ་དེ་འདྲའི་གི་དགོངས་གཞི་ཡོད་རེད། ད་ལས་འཆར་དེ་མྱུར་ལོས་ག་ཚོད་ཡོང་གི་ཡོད་དང་ག་དུས་ཐོན་གྱི་ཡོད་མེད་དེ་མ་གཏོགས་ཅིག་གི་གྲོས་ཚོགས་འཐུས་མི་ཚོ་གི་གསར་པ་ཚོ་གི་ནང་ལ་ལྷག་པར་དུ་བོད་ནས་ཕེབས་རྒྱུ་ཡ་མང་པོ་ཞིག་ཡོད་རེད། ཚོགས་མི་གསར་པ་མང་པོ་ཡོད་ཙང་ངར་དེ་འདུག་ངར་དེ་ཡོད་པ་སོང་ཙང་རང་བཞིན་གྱི་ལས་འཆར་དེ་ཚོ་ཐོན་ཡོང་གི་རེད་བསམ་པ་འདུག་ཟེར་དྲན་གྱི་འདུག་ལགས་སོ། ལགས་སོ་སྐུ་ངོ། ད་ནི་ཡང་སྐུ་ངོ་འདིའི་མཛད་རིམ་ཡོད་དེ་ཡིན་ནའི་ང་ཚོ་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་ཀརྨ་ལགས། ཐུགས་རྗེ་ཆེ། དེ་ནས་གསན་གཟིགས་གནང་མཁན་ཚོ་ལ་ང་ཚོའི་གི་ད་ལྟ་དཔྱད་གླེང་ལེ་ཚན་དེ་ཐུགས་སུ་མཇུག་སྒྲིལ་བ་ཡིན། ཨ་ནི་རྗེས་སུ་ཡང་ང་ཚོ་དཔྱད་གླེང་ལེ་ཚན་ནང་མུ་མཐུད་མཇལ་ཡོང་། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་ཀརྨ་རྡོ་རྗེ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། མཐའ་མཇུག་ཏུ་བཙན་བྱོལ་ནང་གི་གཞས་པ་ཁག་ཅིག་གིས་བཏང་བའི་མཉམ་གཞས་གངས་རི་དཀར་པོ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། འཛིན་རྒྱ་མཚོ།